གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དེ་ལཱ་ཏི་ཝི་ཡའི་རྒྱལ་ས་རི་གར་ཕྱི་ཟླ་5་པའི་ཚེས་8་ནས་10་བར་ཉིན་གྲངས་གསུམ་རིང་སྐོང་ཚོགས་གནང་ཞིང་། ཁྱོན་རྒྱལ་ཁབ་25་ཙམ་ནས་གྲོས་ཚོགས་ཀྱི་འཐུས་མི་དང་འཐུས་མི་ཟུར་པ། ཆེད་ལས་མི་སྣ་དང་མཁས་དབང་སོགས་ཚོགས་ཞུགས་གནང་འདུག། ཚོགས་ཆེན་དེའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་དབུ་བཞུགས་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡང་ལྷན་ཞུགས་གནང་ཡོད་པ་རེད། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དང་པོ་དེ་ཕྱི་ལོ་1994་ལོར་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྐོང་ཚོགས་གནང་རྗེས། རིམ་པས་ལི་ཐུ་ཨེ་ནི་ཡ་དང་ཨ་མི་རི་ཀ། སི་ཀོཊ་ལན་དང་ཨི་ཊ་ལི་བཅས་སུ་སྐོང་ཚོགས་གནང་ཞིང་། ཚོགས་ཆེན་ཐེངས་དྲུག་པ་དེ་ཕྱི་ལོ་2012་ལོར་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་སྐོང་ཚོགས་གནང་ཡོད་པ་རེད། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པའི་གནད་དོན་དང་འབྲེལ་བའི་སྐོར། བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་པད་མ་འབྱུང་གནས་མཆོག་དང་ལཱ་ཏི་ཝི་ཡའི་རྒྱལ་ས་རི་ག་ནས་སི་ཀའིབ་དྲ་ལམ་བརྒྱུད་གླེང་མོལ་ཞུ་གི་ཡིན། སྐུ་ངོ་པད་མ་འབྱུང་གནས་ལགས། ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལགས། བཀྲ་ཤིས་བདེ་ལེགས། སྐུ་ངོ། ད་འདི་ཚོགས་ཆེན་ཐེངས་བདུན་པ་འདི་ལཱ་ཏི་ཝི་ཡའི་རྒྱལ་ས་རི་ག་ལ་ཡ་ད་མཇུག་སྒྲིལ་གནང་བ་རེད། ཚེས་པ་12་ཀར་མཇུག་སྒྲིལ་འདུག་གནང་ཤག། ད་རེས་ཀྱི་ད་ཚོགས་ཆེན་ཐེངས་བདུན་པ་འདིའི་ཚོགས་འདུའི་ངོ་གདོང་གི་ཐོག་ནས་གཟིགས་པ་ཡིན་ན། གནད་འགག་ཆེ་ཤོས་ཀྱི་སྐུ་ངོ་སྡོམ་སྐྱོན་ཆེ་ཤོས་ཀྱི་ག་འདྲས་སྐྱོན་གནང་གི་ཡོད་ན། ད་སྡོམ་སྐྱོན་ཆེ་ཤོས་འདི་རྩ་བའི་ང་ཚོ་ནམ་རྒྱུན་ནས་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་བཙུགས་པའི་སྐབས་ལ། ནམ་རྒྱུན་ཚོགས་འདུ་གཞན་དག་འདྲ་བོ་བྱས་ན་གྲོས་ཆོད་འདྲ་བོ་བཞག་གི་རེད་བ་ལ། ང་ཚོ་འདི་སྤྱི་བསྒྲགས་ཟེར་ཅིག་བཞག་གི་ཡོད་རེད། ད་ཅིག་ཌི་ཀི་ལེ་རེ་ཤན་ཟེར་དེ་ཅིག་བྱས། ཨ་ནི་ཅིག་ད་ལས་འཆར་ཟེར་བ་རེད་བ། ཨེག་ཤན་པི་ལན་འདི་གཉིས་བཞག་གི་ཡོད་རེད། དེ་ཡིན་ཙང་སྤྱི་བསྒྲགས་འདི་ད་ཅིག་དོན་ཚན་ཟེར་བ་རེད། ད་ཅིག་དོན་གནད་འདྲ་བོ་འདི་ཁྱོན་ཡོངས་ཀྱི་ཕལ་ཆེར་33་ལྟ་བུ་ཆགས་འདུག། ད་འདིའི་ནང་ལ་སྤྱི་ཡོངས་ཀྱི་ད་ལྟའི་ཚོགས་འདུ་ཚོགས་ནས་གཟིགས་སྣང་ག་འདྲ་བྱུང་བ། གཟིགས་སྣང་འདི་དང་འབྲེལ་ནས་ཨ་ནི་ག་རེའི་ཐོག་ལ་རྒྱབ་གཉེར་གནང་གི་ཡོད་པ། ཨ་ནི་གནང་སྟངས་དེ་ཡང་ཨ་ནི་ཅིག་གཞུང་དང་རྒྱལ་ཁབ་སོ་སོའི་གི་གྲོས་ཚོགས་ནང་གི་བྱེད་སྒོ་རྣམ་གཞག་ག་རེ་ཡོད་མེད། དེ་དེ་བཞིན་ཅིག་གི་རྒྱ་ནག་གཞུང་ལ་བརྡ་ལན་ག་རེ་ག་འདྲ་ཞིག་སྤྲད་དགོས་ཀྱི་ཡོད་མེད། ཨོ་དེ་འདྲའི་བྱས་ནས་ཅིག་ད་སྤྱི་བསྒྲགས་འདི་ཕལ་ཆེར་དོན་ཚན་33་ཆགས་ཀྱི་འདུག་བསམ་གྱི་འདུག། ད་འདི་ནས་ད་ལྟ་ང་ཚོས་ད་ག་རེ་གནང་གི་ཡིན་གསུང་ཡ་ཅིག་རེད་བ། འདི་ཕལ་ཆེར་དོན་ཚན་ཟེར་ནས་རེད། དོན་གནད་16་འདྲ་བོ་ཆགས་ཀྱི་འདུག་བསམ་གྱི་འདུག། ད་འདི་གས་འདི་ང་ཚོའི་རྣམ་པ་ཚོ་ང་ཚོ་ད་འདི་ཐད་གཏོང་ཞུས་ཡོད་རེད། དེ་ཡིན་ཙང་ད་ཅིག་སྤྱི་བསྒྲགས་འདི་ད་ཚང་མ་ལོ་མཁྱེན་བསྡད་ཡོད་རེད། ཡིན་ནའི་ང་ཚོའི་ད་ལྟ་འདི་ཨེག་ཤན་པི་ལན་གསུང་ཡ་འདི་ང་ཚོས་ཐད་གཏོང་བྱེད་ཀྱི་ཡོད་མ་རེད། ནམ་རྒྱུན་ནས་ད་འདི་ཅིག་བྱས་པ་ཡིན་ན་ཡང་རྒྱལ་ཁབ་སོ་སོའི་གི་གྲོས་ཚོགས་དང་གཞུང་ནས་ཅིག་བྱ་སྒོ་རྣམ་གཞག་བྱེད་དུས་ཙམ་པ་ཡང་དེ་ཅིག་བར་ཆད་འདྲ་བོ་དེ་འདྲ་ཡོང་མི་སྲིད་པ་གང་ཡང་མ་རེད། ཨོ་དེ་འདྲའི་ཐོག་ནས་ཡང་ཆགས་བསྡད་ཡོད་རེད། ད་ང་ཚོའི་ད་ལྟ་སྤྱི་བསྒྲགས་འདིའི་ཐོག་ལ་བྱས་པ་ཡིན་ན་ད་གང་ཅི་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་ཡིན་པ། རྒྱ་ནག་གི་རྒྱལ་རབས་བོད་པའི་རྒྱལ་རབས་ལོ་རྒྱུས་ལ་འཁྱོག་བཤད་བྱེད་ཀྱི་ཡོད་པ་འདི་དེ་རིང་ག་ཚོད་ཚོགས་ཆེན་འདི་གིས་ངོས་འཛིན་བྱས་འདི་ཆགས་བསྡད་ཡོད་རེད། སྐུ་ངོ་ད་ལྟ་འདི་94་ལོ་ནས་ད་ཚོགས་ཆེན་འདི་བོད་དོན་རྒྱབ་སྐྱོར་ག་ཚོད་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཚུགས་གནང་ཡ་འདི་འགོ་འཛུགས་གནང་བ་རེད། ཡིན་དུས་ཙམ་པ་སྐུ་ངོ་ད་ལྟ་བར་དུ་ད་ཚོགས་ཆེན་ཐེངས་བདུན་སྐོང་ཚོགས་གནང་ནས། བོད་ཀྱི་གནད་དོན་སྤྱི་སྐོར་ཆ་བཞག་པ་ཡིན་ན། བོད་ཀྱི་གནད་དོན་གྱི་ངོ་གདོང་གི་ཐོག་ནས་རྒྱ་ནག་གིས་བོད་ལ་ཡ་ཟིན་པའི་སྲིད་བྱུས་ཀྱི་ངོ་གདོང་གི་ཐོག་ནས་འགྱུར་བ་མང་པོ་ཅིག་ཕྱིན་ཡོད་རེད། ཡིན་དུས་ཙམ་པ་ཅིག་བོད་དོན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱབ་སྐྱོར་གནང་སྟངས་དང་། ཨ་ནི་ཅིག་བོད་དོན་ཐོག་ལ་འཛིན་པའི་ཡང་གྲོས་ཚོགས་ད་སོ་སོ་སོའི་ངོས་ནས་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་འདི་ཐོག་ལ་ཡང་ཁྱད་པར་ཆེན་པོ་ཞེ་དྲག་ཕྱིན་ཡོད་རེད། ད་ཅིག་རེ་བ་ཆེ་རུ་ཕྱིན་ཡོད་རེད། ག་འདྲ་རེད་འོང་། ད་ངས་ཤེས་ཚོད་བྱས་པ་ཡིན་ན་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་འདི་ཚོའི་ནང་ལ་ཅིག་གྲོས་ཆོད་ད་གཞུང་གི་སྲིད་བྱུས་མཐུན་མ་མཐུན་འདྲ་མིན་སྣ་མང་པོ་ཅིག་ཡོད་རེད་བསམ་གྱི་འདུག། འདིའི་ནང་ལ་ཚོགས་འདུ་བཅར་མཁན་དེ་ཁོ་སྡེ་ཚན་འདྲ་མིན་སྣ་ཚོགས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་སྔ་རྗེས་ག་དུས་ཚུགས་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་ག་རེ་འདུག། འདིའི་ཐོག་ལ་བརྒྱ་ཆ་100་ཐམ་པ་རྒྱབ་སྐྱོར་གནང་བསྡད་ཅིག། དེ་ཡང་ད་ལྟ་ངས་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་གཙང་མ་ཡིན་པ། རྒྱ་ནག་གཞུང་གིས་དེ་ཡང་བོད་ཀྱི་རྒྱལ་རབས་ལོ་རྒྱུས་འདི་རྫུན་བཟོ་བྱས་ནས་ཨ་ནི་ཁྱབ་བསྒྲགས་བྱེད་ཀྱི་ཡོད་པ། ད་ལྟའི་ང་ཚོའི་སྲིད་བྱུས་འདི་ཨ་ནི་ གཉིས་སྨན་དབུ་མའི་ལམ་ཡིན་པ། འདིའི་ཐོག་ནས་ད་ལྟ་དེ་ཚོགས་བཅར་བ་འདི་གས་ཀྱིས་100%་ཐམ་པ་རྒྱབ་སྐྱོར་གནང་གི་ཡོད་པ། དེ་འདྲའི་གི་ཐོག་ནས་ཨ་ནི་བོད་རྒྱ་འབྲེལ་མོལ་འདི་མུ་མཐུད་ནས་སླར་གསོ་བྱེད་དགོས་ཀྱི་ཡོད་པ། འདི་འདྲའི་ཐོག་ནས་ད་ཅིག་ག་སོ་རྒྱལ་ཁབ་སོ་སོའི་གི་གྲོས་ཚོགས་ཐོག་ནས་གནང་སྒོ་བྱ་གཞག་ག་རེ་ཡོད་པ་ཡིན་ནའི་འདིའི་ཐོག་ཅིག་འདི་གནང་ཡ་འོ་འདི་འདྲ་ཆགས་བསྡད་ཡོད་པ། སྐུ་ངོ་ད་ལྟ་འདི་གསུང་དུས་ཙམ་པ་ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ལ་ཡ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་མིན་པ་ཟེར་བྱས་བྱས་ཡིག་ཆ་ནང་ལ་གསལ་ཡ་འདི་འདྲས་ཅིག་གསལ་བསྡད་ཡོད་ས་རེད། ཡིན་དུས་ཙམ་པ་འདི་ད་ལྟ་འདི་གནད་འགག་ཆེ་ལོས་ཆེ་བར་བོད་དེ་རྒྱ་ནག་གི་ཆ་ཤས་མིན་པ་ད་ལྟ་ཚོགས་བཅར་ཕེབས་མཁན་གྲོས་ཚོགས་ཀྱི་འཐུས་མི་དང་ད་འཐུས་མི་ཟུར་པ་ཨ་ནི་ཆེད་ལས་ལྷག་པར་དུ་ཁྲིམས་ལུགས་ཀྱི་མཁས་པ་དེ་འདྲ་མང་པོ་ཕེབས་ཤག་ཁོ་རང་ཚོས་གཏམ་བཤད་གནང་པ་དང་དེ་འདྲས་ཀྱི་ཐོག་ནས་འདིའི་ངོས་ལེན་བྱུང་པ་འདི་གནད་འགག་ཆེ་ལོས་ཆགས་ཀྱི་ཡོད་རེད། ད་གནད་འགག་ཆེ་ལོས་ཟེར་དུས་ཙམ་པ་གཅིག་ལུང་པ་སོ་སོའི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ད་སོ་སོའི་ལུང་པ་ཕར་ཕེབས་ནས་བོད་དོན་ཐོག་ལ་ཕྱག་ལས་གནང་ཕྱོགས་རེད། ཨ་ནི་གཞུང་གི་སྲིད་བྱུས་ལ་འགྱུར་བ་བཏང་ཡ་དང་འདི་འདྲས་ཀྱི་དཀའ་སྡུག་རྣམ་པ་ཚོ་མང་པོ་བྱུང་བ་རེད། ཡིན་དུས་ཙམ་པ་འདི་གྲོས་ཚོགས་ཀྱི་འཐུས་མི་ཚོའི་དགོངས་པ་ལ་ཡ་ད་གསལ་པོ་བྱས་བྱས་བོད་འདི་དེ་སྔ་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་མིན་གསུང་ཡག་ལ་ཡང་ངོས་འཛིན་བྱུང་བ་འདི་གནད་འགག་ཆེ་ལོས་ལ་ཡང་ངོས་འཛིན་གནང་གི་ཡོད་ན་སྐུ་ངོ་ནས། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ད་ལྟ་བར་དུ་འཛམ་བུ་གླིང་འདིའི་ནང་ལ་རྒྱ་མིའི་གི་ལོ་རྒྱུས་ལ་འཁྱོག་བཤད་བྱས་ནས་བོད་འདི་གནའ་སྔ་མོ་ནས་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་པ། དེ་འདྲ་ཡིན་དུས་ཙམ་པ་བོད་རྒྱ་འབྲེལ་མོལ་ཅིག་དགོས་ཀྱི་ཡོད་ནའི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བོད་འདི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་རྒྱ་ཁོངས་རེད་འདི་ཞལ་བཞེས་གནང་དགོས་ཀྱི་ཡོད་པ་འདི་ཁོ་ཚོས་སྔོན་འགྲོའི་ཆ་རྐྱེན་བཞག་གི་ཡོད་རེད་པ། དེ་ཡིན་ཙང་འདི་དོན་གྱི་ཐོག་ནས་རེད་ཡོང་གི་ཡོད་རེད་དེ་ཡོད་མ་རེད། དེ་འདྲ་ཡིན་ཙང་ད་རིང་འདིར་ང་ཚོ་ཚོགས་ཆེན་འདི་གི་ལོ་རྒྱུས་ཀྱི་ཐོག་ནས་བོད་འདི་རྒྱ་ཁོངས་མིན་པ། རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་བོད་འདི་རྒྱ་ཁོངས་མིན་པ། བོད་འདི་རྒྱ་ནག་གིས་བཙན་བཟུང་བྱས་བཞག་པ་ཅིག་ཡིན་པ། ད་བཙན་བཟུང་བྱས་ནས་དེ་བོད་རྒྱ་གཉིས་ཀྱི་དཀའ་རྙོག་འདི་སངས་དགོས་ཀྱི་ཡོད་པ་ཡིན་ན་སེལ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འཛིན་བསྡད་པ་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་འགྲོ་ཡ་འདི་དོན་གྱི་ཐོག་ནས་ག་རེ་ཟེར་དགོས་རེད། ཏག་ཏག་ཞིག་ཡིན་པ་འདིའི་ཐོག་ལ་རྒྱབ་སྐྱོར་གནང་གི་ཡོད་པ་དེ་འདྲ་ཞིག་ཡོང་ཡ་གི་ཆེད་དུ་ད་2010་ནས་ཕན་ཚུན་འབྲེལ་ལམ་དེ་ཆད་བསྡད་ཡོད་རེད། འདི་སླར་གསོ་དགོས་ཀྱི་ཡོད་པ་དེ་འདྲ་གསལ་བསྡད་ཡོད་རེད་ལ། དེ་སྐུ་ངོ་ད་ལྟ་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་ད་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དེ་འདྲ་ཚོགས་ཡོང་དུས་ཙམ་པ་ད་གནད་འགག་ཆེན་པོ་གཅིག་འདི་ད་ལྟ་གསན་མཁན་རྣམ་པ་ཚོས་མཁྱེན་དགོས་པ་འདི་ལུང་པ་མང་པོ་གཅིག་གི་ནང་ལོགས་ཀྱི་གྲོས་ཚོགས་ཀྱི་ནང་ལོགས་ལ་རྒྱལ་ཁབ་རིམ་པའི་གྲོས་ཚོགས་ཀྱི་ནང་ལོགས་ལ་ཡ་གྲོས་ཚོགས་ཀྱི་འཐུས་མི་ཡོད་པ། གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་པ། ད་འདི་གས་འདི་ཚུར་ག་ད་ལོ་ཁ་ཤས་ཁ་ཤས་ཐོག་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཁང་གིས་གོ་སྒྲིག་གནང་བྱས་ཚོགས་འདུ་འདི་འདྲ་ཅིག་ཚོགས་གནང་གི་ཡོད་རེད། ཡིན་དུས་ཙམ་པ་སྐུ་ངོ་ད་འདི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གྲོས་ཚོགས་ཀྱི་ནང་ལོགས་ལ་ཡ་94་ནས་ཅིག་བསྡུར་བ་ཡིན་ན་འཐུས་མི་འཕེལ་རྒྱས་འགྲོ་ཡ་དེ། འཐུས་མི་འཕེལ་རྒྱས་འགྲོ་ཡ་དང་གཅིག་ལྷག་པར་དུ་གྲོས་ཚོགས་རིམ་པའི་ནང་ལོགས་ལ་ཡ་རྒྱལ་ཁབ་ཀྱི་གྲོས་ཚོགས་རིམ་པའི་ནང་ལོགས་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་པ་བཙུགས་ཡ་དེ་གཅིག་མང་རུ་ཅིག་ག་འདྲས་ཕྱིན་བསྡད་ཡོད་རེད། འདི་གནད་འགག་ཆེ་ལོས་ཅིག་ཡ་མང་རུ་ཕྱིན་ཡོད་ན་རྣམ་པ་ཚོས་གནད་འགག་ཆེ་ལོས་ལ་ངོས་འཛིན་གནང་གི་ཡོད་ན། ད་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་འདི་དང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་འདི་འདྲ་གི་མ་རེད། བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་མི་བྱས་ན། ད་ཕར་ཕྱོགས་འདི་གི་བློ་མ་ལོག་པ་ཡིན་ན་མི་ཚེ་གང་ཚང་ཚོགས་མི་བྱས་ནས་གནས་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་མི་འདི་ལོ་ལྔ་ཚན་སོ་སོ་ལ་ད་སླར་ཡང་ཨ་ནི་ཁོ་འོས་ཐོབ་པ་ཡིན་ན་ཨ་ནི་མུ་མཐུད་ནས་གནས་ཡ་ཞིག་དང་། སླར་ཡང་མ་ཐོབ་པ་ཡིན་ན་ཨ་ནི་འདི་ནས་མེད་པ་ཆགས་འགྲོ་ཡ་ཅིག་དེ་འདྲ་ཡིན་དུས་ཙམ་པ་སྐབས་རེ་ང་ཚོ་རྒྱལ་ཁབ་ཁ་ཤས་ནང་ལ་དཔེ་དེ་མི་19 20 30་ཡོད་དེ་ཀྱོ་དེ་འདྲའི་ཚང་མ་ལོ་འོས་མ་ཐོབ་ནས་ཅི་ཡང་མེད་པ་ཆགས་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ཙང་དེ་གི་མང་དང་ཉུང་ཟེར་མཁན་དེ་འཐུས་མི་དེ་ལ་འོས་ཐོབ་དང་མ་ཐོབ་ཀྱི་གནས་བབ་བཤད་དུས་ཙམ་པ་བོད་དོན་རྒྱབ་སྐྱོར་ཚོགས་པ་གི་གནས་བབ་དང་ང་ཚོ་དེ་འདྲ་གི་མ་རེད། དེ་ཙང་མང་ཉུང་གི་འདྲ་མིན་སྣ་ཚོགས་ཡོད་རེད། ད་ད་ལྟ་བར་དུ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་ཆེན་ཐེངས་བདུན་ཚོགས་པ་རེད། བདུན་ཚོགས་པ་འདི་ལ་བྱས་པ་ཡིན་ནའི་ཚོགས་བཅར་བ་སྐབས་རེ་མང་ང་བྱུང་བ་རེད། སྐབས་རེ་ཉུང་ང་བྱུང་བ་རེད། ད་འདྲ་མིན་སྣ་ཚོགས་བྱུང་བ་རེད། ཁོ་གནས་སྟངས་གཅིག་གི་ཐོག་ནས་ཡོང་གི་ཡོད་རེད། དཔེར་ན་ད་ལྟ་བར་དུ་མང་ཤོས་དེ་ག་དུས་བྱུང་བ་རེད་ཞུས་པ་ཡིན་ན། སྔོན་མ་ང་སྐབས་13་པའི་སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་ལ་ང་ཚོ་སི་ཀོཊ་ལེན་ཌི་ཨེ་ཌིན་བྷར་ལ་ཚུགས་པ་རེད། ཚོགས་ཆེན་བཞི་པ་དེ། ད་དེ་མང་ཤོས་རུ་ཆགས་པ་རེད། གྲོས་ཚོགས་འཐུས་མི་29་ཟིན་པ་ཡོད། དེ་ཡིན་ཙང་འདི་ད་མང་དང་ཉུང་ག་རེ་ཡིན་ཆགས་ཀྱི་ཡོད་རེད། ད་དཔེར་ན་ད་རིང་འདྲ་བོ་བྱས་ན་མང་པོ་ཞེ་དྲག་མ་རེད་དེ། གང་ཕེབས་པ་འདི་གས་འདི་དངོས་གནས་ཉམས་མྱོང་ཅན་གང་ཅིའི་ཐོག་ནས་མཁྱེན་རྒྱ་ཡོད་བསྡད་རྒྱུ། ཨ་ནི་བོད་པའི་ཐོག་ལ་ཅིག་ དོན་དམ་པའི་གི་རྒྱབ་སྐྱོར། དོན་དམ་པའི་རྒྱབ་སྐྱོར་གསུང་ཡ་འདི་གང་ཅི་ཅིག་འཚེ་མེད་ཞི་བའི་ལྟ་གྲུབ་ཡིན་ནའི་རེད། ཨ་ནི་ཅིག་བདེན་པ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་གནང་བསྡད་མཁན་དེ་འདྲ་ཤ་སྟག་ཅིག་ཕེབས་བསྡད་ཡོད་རེད། རྩ་བའི་ད་ལྟའི་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཚུགས་ཡས་འདི་མི་མང་པོ་ཅིག་གིས་གསུང་གི་ཡོད་རེད། ང་ཚོས་གིས་མཐོང་གི་ཡོད་རེད། གང་ཡིན་ཟེར་ན་ད་ལྟའི་གི་དུས་ཚོད་འདི་རྒྱལ་ཁབ་མང་པོ་ཅིག་ལ་འོས་བསྡུའི་ལས་རིམ་འགྲོ་བཞིན་པའི་གནས་སྟངས་ཆགས་བསྡད་ཡོད་རེད། རྒྱལ་ཁབ་མང་པོ་ཅིག་ལ་ད་ལྟ་གྲོས་ཚོགས་ཚུགས་བཞིན་པའི་གནས་བབ་ཅིག་ཆགས་བསྡད་ཀྱི་འདུག་དེ་ཙང་ཁ་སང་སྔོན་མ་དེར་མར་ཕེབས་ཀྱི་ཡིན་ཞལ་བཞེས་ཆ་ཚང་གནང་ཕེབས་ཆོག་ཆོག་ཡིན་པའི་དུས་ཚོད་ལ་ད་ལྟ་གྲོས་ཚོགས་ཚུགས་ཀྱི་ཡོད་ཙང་གྲོས་ཚོགས་འདི་ཁོ་རང་ཚོའི་གནས་སྟངས་མང་པོ་རེད། ཁ་ཤས་ཅིག་མ་ཕེབས་ཡིན་ནའི་སྐྱོན་མེད་པ་རེད། ད་ལྟའི་གི་ང་ཚོ་ཚུགས་པའི་དུས་ཚོད་ལ་ཁོ་རང་ཚོ་རྒྱལ་ཁབ་རང་གི་དཔེ་དེ་དོན་གནད་གལ་ཆེན་པོ་འདི་འདྲའི་ཐོག་ལ་ཐག་གཅོད་གནང་དགོས་ཡ་གློ་བུར་འདི་འདྲ་ཆགས་སོང་གསུང་ཡ་ལ་སོགས་པ། དེ་ནང་བཞིན་བྱས་ནས། དཔེར་ན་ཉི་ཧོང་ལྟ་བུ་བྱས་ན་ཉི་ཧོང་གི་རྒྱལ་པོ་གསར་པ་ཁྲི་འདོན་བྱེད་ཡ་ལ་སོགས་པ། དེ་མ་ཡིན་པའི་ཅིག་རྒྱལ་ཁབ་ཁ་ཤས་ཁ་ཤས་ཡང་ཁོ་རང་རྒྱལ་ཁབ་སོ་སོས་ཀྱི་དེ་འདྲ་བྱེད་དུས་ཙམ་པ། གནས་ཚུལ་འདྲ་མིན་སྣ་ཚོགས་ཡོང་གི་འདུག་དེ་ཡིན་ཙང་འདིའི་གི་དཔེར་ན། ངས་ཀྱི་ཚོད་དཔག་ཐོག་ནས་བྱས་པ་ཡིན་ན་ལོ་གཅིག་གི་རྗེས་ལ་ཚུགས་པ་ཡིན་ན། གྲོས་ཚོགས་འཐུས་མི་འདི་ལས་མང་བ་ཡོང་གི་རེད་བསམ་གྱི་འདུག་ལ། རྒྱལ་ཁབ་ཀྱི་འདི་ལས་མང་བ་ཡོང་གི་རེད་བསམ་གྱི་འདུག་གང་ཡིན་ཟེར་ན། ཨ་ནི་སྐུ་ངོ་འདི་ག་རེ་བྱས་ནས་ད་ལོ་ཚུགས་གནང་བ་རེད། འདི་འདྲའི་ག་ཚོད་རེད། གྲོས་ལོ་ལའང་། འདི་རེད། ག་རེ་ཟེར་དགོས་རེད། འདི་སྔོན་ནས་ད་ང་ཚོགས་གཙོ་མ་ཆགས་སྔོན་ནས་འདི་སྔོན་གྱི་ཚོགས་གཙོ་ཚོགས་གཞོན་གཉིས་ལ་ད་ལྟ་ལ་ཐི་ཡ་གི་ད་ལྟ་རི་ག་ལ་ཡོད་བསྡད་མཁན་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ད་འགན་གཙོ་བོ་བཞེས་མཁན་དེ་ཡ་ནི་ཟེར་མཁན། ད་ང་ཚོ་ཚིག་ག་རེ་ཟེར། ཇེ་ནིས། ང་ཚོ་འདྲ་པོ་བྱས་ན་ཇེ་ནིས་ལབ་ས་རེད། ཁོང་ཚོ་དེ་རྗེས་དེ་ཡ་ལ་བེད་སྤྱོད་བཏང་འདུག་ཡ་ནིས། ད་ཁོ་རང་དཔེ་མ་སྲིད་པའི་བོད་པའི་ཐོག་ལ་ཞེ་དྲག་གི་སེམས་ཤུགས་ཆེན་པོ། གང་ཅི་མི་གཅིག་འདྲ་བོ་ཞིག་རེད་ད། དེ་ཡིན་ཙང་ཁོ་རང་གིས་ན་ནིང་ཕྱི་ཟླ་12་འདི་ནས་མར་ལ་རྒྱལ་སྤྱིའི་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་བདུན་པ་འདི་དེ་ག་རང་ལ་ཚོགས་ཀྱི་ཡིན་ཁོ་རང་ཞལ་བཞེས་གནང་འདུག་ཨ། ཨ་ནི་ང་ཚོ་ཚོགས་གཙོ་ཕར་ཕེབས་ཐུགས་ཞིབ་གནང་ཆ་ཚང་ཞིག་གནང་ཤག་ཨ་ནི་འདིའི་སྐབས་ལ་འོས་བསྡུའི་ལས་རིམ་དང་དེ་ཚོ་ཡོང་གི་ཡོད་པ་དེ་མཁྱེན་གྱི་ཡོད་རེད། ཡིན་ནའི། ས་གནས་དེ་ལ་ཕྱི་ཟླ་5་པ་འདི་ཁོ་རང་གི་ཡག་ཤོས་རེད་གསུང་གི་འདུག་གསུང་གི་འདུག་དེ་ཡིན་ཙང་ད། དོན་ངོ་མ་འདི་ང་ཚོ་འདི་གས་འདི་རྒྱ་གར་བསྡད་ཡོད་རེད། འདི་ཡ་བོད་པ་སུ་གང་ཡོད་མ་རེད། དེ་ཙང་གཙོ་བོ་འདྲ་བོ་འདི་ཡར་མར་ཅིག་གྲ་སྒྲིག་དང་ཚང་མ་ཁོ་རང་གི་ཟེར་བ་རེད། ད་ཁོ་རང་གི་གནང་དགོས་ཡ་ཆགས་ཀྱི་ཡོད་རེད། སུ་ལ་འབྲེལ་བ་མི་ལ་འབྲེལ་བ་གནང་ཡིན་ནའི་རེད། མང་པོ་ཅིག་ད་ཅིག་མགྲོན་ཁང་གླས་ཡ་ཡིན་ནའི་རེད། ཚོགས་ཁང་གླས་ཡ་ཡིན་ནའི་རེད། མང་པོ་ཅིག་ད་ཁོ་རང་ལ་འགན་ལེན་དགོས་རེད། དེ་ཙང་ད་ཁོ་རང་གཙོ་བོ་ཅིག་གནང་མཁན་ཡིན་དུས་ཙམ་པ་ཁོ་རང་གི་ཐུབ་ཡས་ཅིག་བཞག་དགོས་རེད་མ་གཏོགས་པས་ཁོ་རང་གི་ཐུབ་ཡས་མི་དགོས་ཅིག་བཞག་པ་ཡིན་ན་དོན་ལ་མ་གནས་ཡ་འདྲ་བོ་ཆགས་ཀྱི་རེད། དེ་དོན་ལ་མ་གནས་པ་ཡིན་ན་ང་ཚོ་ཚོགས་ཆེན་དེ་ཡང་ཅིག་གྲུབ་འབྲས་མེད་པ་འདྲ་བོ་ཆགས་ཡས་ཀྱི་ཉེན་ཁ་ཡོད་རེད། དེ་ཙང་གཙོ་བོ་ད་ཐུགས་འགན་ཁོ་རང་རང་གི་དེ་ཚུགས་དགོས་ཀྱི་འདུག་གསུང་མཁན་ཁོ་རང་རེད། འགན་འཁྱེར་གྱི་ཡིན་གསུང་མཁན་ཁོ་རང་རེད། དེ་ཙང་ཁོ་རང་གི་དགོངས་པ་གཞིར་བཟུང་བྱས་ནས་དེ་རིང་ཚུགས་བཞག་ཡོད་ཟེར་ནི་རེད། སྐུ་ངོ་ད་ལྟ་འདི་ཚོགས་ཆེན་འདི་ཕྱི་ཟླ་5་པའི་ཚེས་པ་8་ནས་ཚུགས་པ་རེད། དེ་ཉི་མ་གཅིག་གི་གོང་ལ་ཡ་རྒྱ་ནག་གཞུང་རང་གིས་ཨ་ནི་ལ་ཏི་ཝི་ཡའི་རྒྱལ་ས་རི་ག་ནང་ལོགས་ལ་ཡ་ད་བོད་ཀྱི་འཛུགས་སྐྲུན་ཡར་རྒྱས། ཨ་ནི་བོད་ཀྱི་ཆོས་སྡེ་ཁག་ནང་ལ་ཡ་ཆོས་དད་རང་དབང་ཡོད་པ་འདི་འདྲས་ཀྱི་གློག་བརྙན་འདི་འདྲས་བསྟན་བཞག་ད་འདི་དུས་ཚོད་འདི་གཅིག་བྱས་ན་ནི་སྔོན་ཚུད་ནས་གཏན་འབེབས་ཟིན་པ་དེ་འདྲ་ཡིན་གྱི་རེད། ཡང་གཅིག་གཞན་དག་གཅིག་ནས་བསམ་བློ་བཏང་པ་ཡིན་ན་ནི་ཡང་ག་རེ་ཟེར་དགོས་རེད། གཅིག་འཆར་གཞི་ལྡན་པའི་ཐོག་ནས་ད་ལྟ་ཚོགས་ཆེན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་གཅིག་མ་ཚུགས་པ་སྔོན་ལ་ཡང་དྲིལ་བསྒྲགས་ཀྱི་ལས་འགུལ་དེ་འདྲ་ཡིན་མ་སྲིད་པ་དེ་འདྲ་མ་རེད། ཡིན་དུས་ངས་ཁོང་བཀའ་འདྲི་ཞུ་ཡ་དེ་ད་རེས་ཀྱི་གཅིག་ལ་ཏི་ཝི་ཡའི་རྒྱལ་ས་ད་དེ་ཕ་གིའི་མི་ཤར་ཡུ་རོབ་ཀྱི་ལུང་པ་ཆུང་ཆུང་ཅིག་རེད། དེའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཚུགས་ཡ་འདིའི་ཐོག་ལ་ཡ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་པ་དེ་འདྲས་མཁྱེན་རྟོགས་བྱུང་ཡོད་ན། བྱུང་སོང་ལ། ད་ང་ཚོ་ད་ལྟ་ང་ཚོ་ཚོགས་ཆེན་ནང་ལ་དངོས་སུ་ཞལ་གསང་བའི་ཐོག་ནས་གསུང་མཁན་བྱུང་བ་རེད། ཞལ་མ་གསང་བའི་ཐོག་ནས་གསུང་མཁན་བྱུང་ཡོད་རེད། གང་ཅི་དངོས་ཤུགས་བརྒྱུད་གསུམ་ནས་དེ་རིང་འདིའི་ཚོགས་བཅར་བ་འདི་གས་འདི་ཕེབས་མི་དགོས་པ་ཅིག་གཙོ་འདོན་གནང་ཤག་ཁོང་ཚོས་ཞལ་པར་བཏང་དགོས་ཡ་བཏང་ད་འདྲ་མིན་སྣ་ཚོགས་གནང་ཤག་ཡིན་ནའི་ད་ལྟ་འདིར་ཕེབས་བསྡད་མཁན་འདི་གས་དེ་རྒྱ་མིས་གནོན་ཤུགས་བྱེད་མིན་ལ་མ་ལྟོས་པའི་ཕེབས་བསྡད་མཁན་ཤ་སྟག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་འདི་ཚོ་ལ་ཁོང་ཚོས་ཞེ་དྲག་གི་དོ་སྣང་བྱེད་ཀྱི་རེད། ད་སྔས་མ་ནས་འདི་བྱས་བསྡད་ཀྱི་ཡོད་རེད། ད་ལྟ་འདྲ་བོ་བྱས་ནས་ང་ཚོས་ཀྱི་ད་ཅིག་གྲ་སྒྲིག་བྱས་པའི་དུས་ཚོད་ལས་ང་ཚོ་ཡིག་ཆ་འདི་ཚོ་སྤྲད་དེ་ཅིག་ག་རེ་ཟེར་དགོས་རེད། དྲ་འབུ་འདི་འདྲའི་གི་བརྒྱུད་ནས་རྐུ་འཁྱེར་བྱས་པ་ལ་སོགས་པ་འདི་འདྲའི་གི་ང་ཚོ་གནས་ཚུལ་ཤེས་རྟོགས་བྱུང་། ང་ཚོའི་གི་འདི་དང་འབྲེལ་བ་བྱས་བསྡད་མཁན་འདིའི་གི་ཨ་ནི་ཅིག་ཀམ་པུ་ཊར་ནས་ཡིག་ཆ་ཆ་ཚང་སྤེལ་ཏེ་ང་ཚོའི་ལས་ཁུངས་ནས་པེ་ཅིང་ལ་ཐད་ཀར་འགྲོ་གི་ཡོད་པ་འདི་འདྲའི་ང་ཚོ་ཤེས་རྟོགས་བྱུང་བ་རེད། དེ་ཙང་ད་ལྟ་དེ་རི་ག་ལ་ཁོང་ཚོའི་གི་ཅིག་གློག་བརྙན་བསྟན་ཡ་ལ་སོགས་པ་འདི་གས་དེ་ངས་བྱས་པ་ཡིན་ན་འཆར་གཞི་དང་ལྡན་པའི་ཐོག་ནས་རེད་བསམ་གྱི་འདུག་ཨ་ནི་ཁ་སང་དེ་མར་གོ་ཡ་བྱས་པ་ཡིན་ན་ང་ཚོ་ཚོགས་འདུ་ཚོགས་སའི་གི་འདི་གཡས་གཡོན་དེ་ད་ལམ་ཁ་ཁེལ་རྒྱ་ལམ་ཁེལ་བསྡད་ཡོད་རེད། ཨ་ནི་ཁོ་རང་ཚོའི་གི་དེ་གཞུང་ཚབ་ཀྱི་མོ་ཊ་དེ་ཡར་མར་མང་པོ་ཞེ་པོ་ཅིག་འགྲོ་གི་འདུག་ཟེར་ཡ་དེ་འདྲས་ཐོས་སོང་ན། ལགས་ལགས། སྐུ་ངོ་ད་ལྟ་ད་འདི་བོད་ནང་གི་གནས་སྟངས་ཆ་བཞག་པ་ཡིན་ན། རང་ལུས་མེར་སྲེག་བཏང་མཁན་གྱི་ད་གྲངས་ཀའི་ཐོག་ནས་ཉུང་རུ་ཕྱིན་བསྡད་ཡོད་རེད། ཨ་ནི་མངོན་གསལ་དོད་པོའི་ཐོག་ནས་དཔེར་ན་ད་ལྟ་ཤར་ཏུར་ཀི་སི་ཐན་སོགས་ནང་ཆ་བཞག་པ་ཡིན་ན་ད་ཨ་མི་རི་ཀའི་གཞུང་གིས་གསུང་ཡ་བྱས་ན་མི་ས་ཡ་2་ཙམ་ཅིག་ད་ག་རེ་ཟེར་དགོས་རེད། བཙོན་འཇུག་སོགས་ཀྱི་བྱས་བྱས་བསམ་བློའི་སློབ་གསོ་ཁང་འདི་འདྲའི་ནང་ལ་ཡོད་ཟེར་བྱས་གསུང་གི་ཡོད་རེད། གང་ལྟར་མི་ས་ཡ་1་ལས་མང་བ་ཅིག་རྦད་དེ་ཡོད་པ་ད་མང་པོས་ཚོད་དཔག་འདུག་གནང་གི་ཡོད་རེད། ད་བོད་ནང་ལ་ཡང་འདི་འདྲས་ཀྱི་མངོན་གསལ་དོད་པོའི་དམ་དྲག་ཡོད་པ་ཅིག་ད་ལྟ་གནས་ཚུལ་འདི་འདྲས་ཐོན་གྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་མི་གཅིག་གི་ལས་དོན་རུ་ཁག་ལ་སོགས་པ་དང་དགོན་སྡེ་ཁག་ནང་ལ་ཡང་ལས་དོན་རུ་ཁག་གི་ལས་ཀ་བྱེད་སྟངས་རེད། ཆོས་ཕྱོགས་ཐོག་ལ་དམ་དྲག་བྱེད་སྟངས་དེ་ཅིག་མངོན་གསལ་དོད་པོ་མེད་པའི་ཐོག་ནས་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པ་འདི་འདྲས་རེད། ཡིན་དུས་ཙམ་པ་ཅིག་རྒྱ་ནག་གིས་བོད་ལ་ཡང་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་བརྡལ་བཤིག་བཏང་སྟངས་འདི་ཚོའི་ཐོག་ནས་ཅིག་གདོང་ལེན་གསར་པ་ཅིག་ད་ལུང་པ་སོ་སོའི་གྲོས་ཚོགས་ཀྱི་འཐུས་མིའི་རྒྱབ་སྐྱོར་ཐོབ་ཐབས། ལྷག་པར་དུ་སྲིད་གཞུང་གི་རྒྱབ་སྐྱོར་ཐོབ་པ་དེ་ཚོའི་ཐོག་ལ་ཡང་གདོང་ལེན་གསར་པ་གནང་ཐབས་དེ་འདྲ་ལ་བཀའ་མོལ་ག་རེ་བྱུང་ཡོད་ན། ད་གདོང་ལེན་གསར་པ་གསུང་ཡ་འདི་ད་ལྟ་ཉེ་ཆར་རང་ཨ་རིའི་གི་ཕར་འགྲོ་ཚུར་འོང་གི་འཐུས་མི་གཏན་འབེབས་བྱས་ཡོད་རེད་བ། ལགས་འོང་ལགས། འདི་ནང་བཞིན་བྱས་ནས་ཡུ་རོབ་ཀྱི་འདི་འདྲ་ཞིག་གནང་ཡོད་སྐོར། ད་ད་རིང་འདི་ང་ཚོའི་གི་ཕྱི་བསྒྲགས་འདི་ཚོའི་ནང་ལ་གང་ཅི་རྒྱལ་ཁབ་ཚང་མའི་ནང་ལ་དེ་འདྲའི་གི་ཨ་ནི་ཁྲིམས་ཡིག་གཏན་འབེབས་བྱེད་དགོས་ཀྱི་འདུག་ཟེར་ཡ་ལ་སོགས་པ། དེ་མ་ཡིན་པའི་ད་དུས་ཚོད་ངེས་ཅན་འདི་འདྲའི་ནང་ལ་ཨ་ནི་ཅིག་བོད་ནང་ལ་ཕེབས་ཡ་ལ་སོགས་པ་ཅིག་ཡོད་རེད། ད་ཕེབས་བཅུག་དགོས་ཡ་ལ་སོགས་པ་འདི་འདྲའི་གི་ཡོད་རེད་ནའོ། སྐུ་ངོ་ད་བོད་ནང་ཕེབས་ཟེར་འདི་དོན་ངོ་མ་བོད་ནང་གི་དངོས་ཡོད་གནས་ཚུལ་འདི་མི་ཚང་མས་མཁྱེན་དགོས་ཀྱི་ཡོད་རེད། དེ་ཡིན་ཙང་ད་ལྟ་ང་ཚོ་ཅིག་བརྒྱུད་ལམ་རེད། དེ་ནང་བཞིན་བྱས་ནས་ཅིག་མཁས་པ་རེད། དེ་མ་ཡིན་པའི་ད་ཅིག་བོད་པ་བོད་པ་མ་ཡིན་པ། ཨ་ནི་ཡང་བོད་རིགས་ད་བོད་མི་རང་ཡིན་པ་འགའ་ཤས་ལ་ཕྱིའི་རྒྱལ་ཁབ་ཀྱི་ཡུལ་མི་གི་དེ་ལས་ཤག་པ་ལ་སོགས་པ་ད་དཀའ་ངལ་མང་པོ་ཞིག་ཡོད་རེད་བ། དེ་གའི་སྤྱི་ཡོངས་ཀྱི་ཐོག་ནས་ད་ལྟ་ང་ཚོ་དེ་ལ་ད་གང་ཅི་ཅིག་ཚང་མ་ལོ་ཁྱབ་ཡ་བྱས་ནས་གང་ཅི་ཡོང་བཅུག་དགོས་ཡ་བྱེད། ད་ཡོང་བཅུག་དགོས་ཡ་ཟེར་དེ་ད་ལྟ་རྒྱ་མི་གི་ད་ཅིག་གནས་ཚུལ་ངོ་མ་དེ་ད་འཛམ་བུ་གླིང་ནག་ཁུང་བཞག་བཞག་དགོས་རེད་བ། དེ་ཡིན་ཙང་ངོ་མ་དེ་མཁྱེན་རྟོགས་ཡོང་ཡ་ཆེད་དུ་ཕ་གིར་ཡོང་བཅུག་དགོས་འདུག་ཟེར་ཡ་འདི་ང་ཚོ་འདིར་བཞག་ཡོད་རེད། འདི་ཡིན་དུས་ཙམ་པ་སྐུ་ངོ་ད་འདི་སྔོན་མ་ངས་འདི་འདྲ་ཞིག་གོ་མྱོང་། དཔེར་ན་ཨ་མི་རི་ཀའི་ནང་ལ་ཆ་བཞག་པ་ཡིན་ན། ཨ་མི་རི་ཀའི་ད་ལྟ་ཕྱི་ལོ་2000་ཐམ་པའི་ད་ལྟ་བོད་ཀྱི་ཁྲིམས་ཡིག་འདིའི་ཐོག་ནས་ཨ་ནི་ཕྱི་སྲིད་ལས་ཁུངས་ནང་ལ་ཡང་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་ཡ་དེ་འདྲ་ད་ཐག་གཅོད་བྱུང་ཡོད་རེད། བསྐོ་བཞག་ད་ད་ལྟ་བསྐོ་བཞག་ཐུབ་ཡོད་མ་རེད་མ་གཏོགས་སྤྱིར་བཏང་ད་ལྟའི་སྲིད་གཞུང་འདིའི་ཐོག་ནས་བསྐོ་བཞག་ཐུབ་ཡོད་མ་རེད་མ་གཏོགས་སྤྱིར་བཏང་མི་དེ་སྔ་ད་ས་མིག་ད་ག་ཡོད་པ་རེད། འདི་ནང་བཞིན་རྒྱལ་ཁབ་གཞན་དག་གི་ནང་ལོགས་ལ་འདི་འདྲའི་ཡོང་ཡག་གི་ཐུགས་རེ་གནང་གི་འདུག་ད་ཉེ་ཆར་དཔེར་ན་ད་གསུངས་པ་ནང་བཞིན་ཨ་མི་རི་ཀའི་གྲོས་ཚོགས་རང་གི་གྲོས་ཚོགས་གོང་འོག་དང་སྲིད་གཞུང་དང་བཅས་པའི་ཨ་ནི་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་དེ་གཏན་འབེབས་གནང་སྟེ་ཞུ་ཙམ་པ་ཁོ་འདི་འདྲའི་གཅིག་གྱུར་གྱི་ཁྲིམས་ཡིག་འདི་འདྲའི་གཏན་འབེབས་ཡོང་ཡག་ལ་ཡ་སྐུ་ངོ་རེ་བ་ཆེ་ལོས་གནང་ཡག་ཡོད་རེད། ད་ང་རང་ཚོ་ནམ་རྒྱུན་བཤད་སྲོལ་ཞིག་ཡོད་རེད་བ། རེ་བ་བཟང་ས་ནས་རྒྱག་དགོས་རེད། གྲ་སྒྲིག་སྡུག་ས་ནས་བྱེད་དགོས་རེད་ཟེར་དེ། ཨ་མི་རི་ཀའི་གི་གནང་ཐུབ་ཀྱི་ཡོད་པས་ན་གཞན་དག་ཚོའི་གི་རང་བཞིན་གྱི་གནང་ཡས་ལ་སེམས་ཤུགས་སྐྱེ་ཡས་ཅིག་རང་བཞིན་ཆགས་ཡོང་གི་རེད་བསམ་གྱི་འདུག་ད་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་དེ་རེད། དེ་ཡིན་ཙང་ཨ་ནི་ཨ་མི་རི་ཀ་དང་ཉེ་བའི་རྒྱལ་ཁབ་དེ་གི་ད་དེ་བས་ཀྱང་ཅིག་གནང་ཡས་བདེ་པོ་ཡོད་པ། ཨ་ནི་དེ་མ་ཡིན་པ་ཅིག་ཡིན་པས་ནས་གང་ཅི་འདི་ཅིག་བྱས་པས་ན་སྐྱོན་རང་མི་འདུག་བསམ་ཡས་ཀྱི་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་ཙང་ད་གཙོ་བོ་དེ་རེ་བ་ཡོད་པ་ནང་བཞིན་བྱས་ནས་ང་ཚོ་ཚང་མས་ཀྱི་ཅིག་འབད་བརྩོན་གནང་དགོས་དེ་གལ་ཆེན་པོ་རེད་བ་ལ། ད་ཕྱོགས་ཐམས་ཅད་ནས་ད་གཞུང་འབྲེལ་གྱི་ངོས་ནས་ག་འདྲ་གནང་དགོས་འདུག་གཞུང་འབྲེལ་མ་ཡིན་པའི་ཐོག་ནས་ག་འདྲ་གནང་དགོས་འདུག་ཅིག་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་ཕྱག་ལས་གནང་དགོས་དེ་གནད་འགག་རེད་བསམ་གྱི་འདུག་སྐུ་ངོ་ད་དཔེར་ན་རྒྱ་ནག་གི་ག་ཚོད་རེད་ད་གནས་བབ་ཀྱི་ཐོག་ནས་ཞུས་པ་ཡིན་ན་ཅིག་ཚོང་། དཔལ་འབྱོར། དམག་དོན། ཆབ་སྲིད་དེ་འདྲའི་ཐོག་ནས་རྒྱ་ནག་སྟོབས་ཆེན་པོ་ཡིན་པ་དེ་ཚང་མས་ངོས་འཛིན་བྱེད་ཡ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་དཔེར་ན་ད་ལྟ་སྐུ་ངོ་ང་ཚོ་འདུག་བཀའ་མོལ་ཞུས་བསྡད་པའི་དུས་ཚོད་དེ་ལ་ཡ་ཨ་མི་རི་ཀ་དང་རྒྱ་ནག་བར་ལ་ཡ་ད་ཚོང་དམག་ཆེན་པོ་ཞེ་པོ་ཅིག་རྒྱབ་བཞིན་པའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ཡུ་རོབ་ནང་ལ་ཆ་བཞག་ཡ་ཡིན་ན་རྒྱ་ནག་གི་ཚོང་དཔལ་འབྱོར་དམག་ཤུགས་ཨ་ནི་ལྷག་པར་དུ་ཆབ་སྲིད་འདི་ཚོའི་ཅིག་གི་ངོམ་སྟོན་བྱེད་ཡག་གི་དུས་ཚོད་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་རྒྱ་ནག་གི་ཤུགས་རྐྱེན་ ཆེན་པོ་ཆགས་པའི་དུས་ཚོད་འདི་འདྲས་ཅིག་སྒང་ལ་ཡ་ཅིག་གྲོས་ཚོགས་དང་སྲིད་གཞུང་འདི་ཚོའི་ནང་ལོགས་ལ་ཡ་བོད་དོན་ལ་རྒྱབ་སྐྱོར་ཡོད་པ་འདི་ཡལ་ཡག་དང་བོད་དོན་ལ་རྒྱབ་སྐྱོར་ཡོད་པ་འདི་ཆུང་རུ་འགྲོ་ཡ་འདི་འདྲས་ཀྱི་ཉེན་ཁ་ཆེ་ལོས་གཟིགས་ཀྱི་ཡོད་ན། འདི་ཡོང་སྲིད་ཀྱི་རེད། ད་ལྟ་ང་ཚོ་འདིར་ཚོགས་འདུའི་ནང་ལ་ཁོ་རང་ཚོ་གསུང་གི་འདུག་རྒྱལ་ཁབ་ཀྱི་ཐོག་ནས་གང་ཅི་ཚོང་དང་འདི་འདྲའི་ཐོག་ནས་གནོན་ཤུགས་མང་པོ་སྤྲད་ཀྱི་ཡོད་པ། དེ་འདྲའི་གི་བརྒྱུད་ནས་སྲིད་དོན་ཚོགས་པ་སོ་སོ་ལ་གནོན་ཤུགས་ཡོང་གི་ཡོད་པ། ཨ་ནི་གང་ཟག་དེ་འདྲ་བོ་འདི་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་ན་ཡང་སྲིད་དོན་ཚོགས་པ་སོ་སོའི་གི་ཐོག་ནས་རྒྱ་ནག་གི་བརྒྱུད་ནས་གནོན་ཤུགས་ཡོང་གི་ཡོད་པ་ལ་སོགས་པ་དེ་འདྲ་ཡོང་གི་འདུག་ད་ཡིན་ནའི་གནོན་ཤུགས་ག་རེ་ཡོང་མིན་ལ་མ་ལྟོས་པའི་ང་རང་ཚོས་གནང་དགོས་དེ་མུ་མཐུད་ནས་གནང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་སྐུ་ངོ་ག་རེ་བྱེད་དགོས་རེད། ལ། ག་རེ་བྱེད་དགོས་རེད་ལ། ཐབས་ཤེས་འཚོལ་རེད། ཐབས་ཤེས་འཚོལ་དགོས་རེད། དཔེར་ན་ད་ལྟ་འདྲ་བོ་བྱས་ན་ཕར་འགྲོ་ཚུར་འོང་ཟེར་དེ་ཨ་རི་གིས་གཅིག་བཞག་རེད་བ། དོན་ངོ་མ་དངོས་ཡོད་གནས་ཚུལ་འདི་ཤེས་དགོས་ཀྱི་ཡོད་རེད། སུ་དང་སུ་ཡིན་མིན་ནས། དཔེར་ན་ད་ལྟ་ཕར་འགྲོ་ཚུར་འོང་ཟེར་དེ་གནད་འགག་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དཔེར་ན་ཨ་རི་ག་རེ་ཟེར་རེད། རྒྱ་ནག་གཞུང་གི་ད་གཞུང་ཞབས་པ་ཡིན་ན་རེད། འདི་གས་འདི་རང་དབང་གི་ཐོག་ནས་རྒྱལ་ཁབ་གཞན་དག་ལ་ཡོང་ཆོག་གི་ཡོད་པ་ཡིན་ན། ཨ་རི་ལ་སོགས་པ་ད་གང་ཅི་རྒྱལ་ཁབ་གཞན་དག་འདི་གས་འདི་ག་པར་ཕེབས་འདོད་ཡོད་པ་ཡིན་ན་ཕེབས་མ་ཆོག་པའི་གནས་བབ་ག་རེ་ཕྱིན་ཆགས་པ་རེད། དེ་ཡིན་ཙང་ཁོ་དྲི་བ་ཆེན་པོ་ཞིག་རེད་བ། དེ་ཡིན་ཙང་ཚུར་ཕེབས་ཆོག་གི་ཡིན་ན་ཕར་ལ་ཕེབས་ཆོག་ཡ་བཟོ་དགོས་རེད་བ། ཕེབས་མ་ཆོག་པ་བཟོ་ཡ་ཁོ་རང་གི་དོན་དག་ག་རེ་སྟོན་གི་ཡོད་རེད། སྦས་ཅིག་ཡོད་པ་ཅིག་སྦས་ཅིག་མེད་པ་ཡིན་ན་ག་རེ་ཕྱིན་བཀག་གི་ཡོད་རེད། དེ་ཙང་ད་ག་རང་གི་ཐོག་ནས་ད་གང་ཅི་རྩ་བའི་འདི་ཚོ་བྲིས་ཏེ་ད་ང་ཚོ་འཛམ་བུ་གླིང་ཚང་མས་མཁྱེན་གྱི་ཡོད་རེད་བ། རྒྱ་ནག་གཞུང་གི་བསྟན་ཡས་ཅིག་དང་ལས་ཅིག་ཁག་ཡོད་རེད་བ། དོན་ངོ་མ་ཅིག་འཛམ་བུ་གླིང་དབུ་སྐོར་བཏང་གི་ཡོད་པ་འདི་ཚང་མས་ཤེས་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་ཅིག་ཁྲོམ་ར་ལ་སོགས་པ་འདི་འདྲའི་ཐོག་ནས་མ་མཐུན་ཀ་མེད་ཅེས་ཆགས་བསྡད་ཀྱི་ཡོད་རེད་བ་ལ། སྐུ་ངོ་འདི་འདྲ་ཡིན་དུས་ཙམ་པ་ད་དཔེར་ན་བོད་པའི་ནས་ཅིག་བོད་པའི་རང་བཞིན་གྱི་ཐོག་ནས་ཆ་བཞག་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བར་སྐབས་ཅིག་འོས་བསྡུ་དང་འདི་འདྲས་ཀྱི་ཐོག་ནས་ཅིག་གནས་ཚུལ་རྙོག་དྲ་ཆེན་པོ་ཅིག་བྱུང་བ་རེད། ཅིག་རིགས་གཅིག་གིས་ག་རེ་ཟེར་དགོས་རེད། ད་ཅིག་དངངས་སྐྲག་བྱེད་ཡ་ལ་ཡ་བོད་མིའི་རྡོག་རྩ་གཅིག་སྒྲིལ་གྱི་རང་བཞིན་ལ་ཉམས་ཉེས་ཕྱིན་མེད་འགྲོ་བསམ་ཡ་དེ་འདྲ་ཡོད་རེད། སྐུ་ངོ་འདི་འདྲས་ཅིག་བྱུང་བ་ཡིན་ན་ཕྱི་ལོགས་ལ་རྒྱབ་སྐྱོར་ག་ཚོད་འཚོལ་བ་ཡིན་ནའི་བོད་མིའི་རྡོག་རྩ་གཅིག་སྒྲིལ་གྱི་རང་བཞིན་བརྟན་པོ་མེད་པ་ཡིན་ན་རྒྱབ་སྐྱོར་དེ་ཚོས་ཕན་ཐོགས་མ་རེད་པ། ད་རང་རེད། དང་པོ་དེ་བོད་དོན་བདེན་མཐའ་གསལ་བ་བྱས་ཟིན་ནས་རེད། གང་ཅི་རང་དབང་སླར་གསོ་དགོས་ཀྱི་ཡོད་ན་ང་རང་ཚོ་འདི་གའི་རྡོག་གཅིག་ཏུ་སྒྲིལ་དགོས་ཀྱི་རེད། ང་ཚོ་འདི་གའི་འདི་རྡོག་གཅིག་ཏུ་མ་སྒྲིལ་བ་ཡིན་ན་ཨ་ནི་ཕར་ཕྱོགས་ཀྱི་རྒྱབ་སྐྱོར་དེ་རང་བཞིན་གྱིས་ཐག་རིང་འགྲོ་གི་རེད། དེ་ཙང་ད་ང་ཚོ་བོད་དོན་བདེན་མཐའ་གསལ་དགོས་ཀྱི་ཡོད་དམ་མེད། དེ་ཡང་དུས་ཚོད་མྱུར་པོ་ཅིག་ཐོག་ནས་གསལ་དགོས་ཀྱི་རེད་དམ་མ་རེད། དེ་ང་རང་ཚོ་སོ་སོ་དྲི་བ་བཏང་ཡ་རེད། དགོས་ཀྱི་ཡོད་པ་ཡིན་ན་ང་ཚོ་འདི་གས་འདི་དོན་དག་མེད་པ་ཚིག་སྟོང་པའི་གི་ཨ་ནི་ཅིག་ཡར་མར་ཅིག་དུས་ཚོད་འཕྲོ་བརླག་མ་བཏང་ཡ་བྱས་ནས་དོན་གྱི་ཐོག་ནས་རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་ཨ་ནི་ང་ཚོ་ནུས་པ་ག་རེ་ནས་མཉམ་སྤུངས་མཉམ་རུབ་ཀྱི་ཐོག་ནས་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ག་རེ་ཡིན་ནའི་གང་ཅི་མགྱོགས་པ་ཞིག་དང་མྱུར་བ་ཞིག་ཡོང་གི་རེད་བསམ་གྱི་འདུག་ད་ལྟ་ང་ཚོ་འདིའི་ཡིག་ཆ་འདི་ཚོའི་ནང་ལ་དེ་རིང་ང་ཚོ་བཞག་རྒྱུ་འདི་ཚོའི་ནང་ལ་གང་ཅི་རྒྱ་ནག་གཞུང་གིས་བོད་ནང་ལ་ཅིག་ཆོས་རིག་གཞུང་སྐད་ཡིག་གོམས་གཤིས་ལ་སོགས་པ་ད་འགྲོ་བ་མིའི་ཐོབ་ཐང་ལ་སོགས་པ་བརྡལ་བཤིག་བཏང་གི་ཡོད་པ་ཙམ་མ་ཡིན་པ་ཅིག་བཙན་བྱོལ་སྤྱི་ཚོགས་ནང་གཏོར་བཤིག་བཏང་ཡས་ཀྱི་ལས་འགུལ་འདི་གས་མཚམས་འཇོག་བྱེད་དགོས་ཀྱི་ང་ཚོ་བཞག་ཡོད་རེད། འདི་དེ་འདྲ་ཞིག་བྱེད་ཀྱི་ཡོད་པ་དེ་ང་ཚོ་མི་འདི་ཡིན་སྟོན་ཡས་ཀྱི་ཡོད་མ་རེད། དེ་ར་འཕྲོད་ཀྱི་ཡོད་རེད། ག་ལ་གང་འཚམ་ཅིག་དེ་འདྲ་ཅིག་བྱེད་ཀྱི་ཡོད་པ་འདི། སྐུ་ངོ་ད་འདི་གསུང་དུས་ཙམ་པ་དཔེར་ན་བཙན་བྱོལ་སྤྱི་ཚོགས་ནང་ལ་འདི་འདྲའི་ར་འཕྲོད་གནང་གི་ཡོད་ན། དཔེར་ན་ད་སྤྱི་འཐུས་ལྷན་ཁང་རེད། བོད་མིའི་སྒྲིག་འཛུགས་རེད། ད་མི་གཙོ་བོ་འདི་དམངས་གཙོའི་ཀ་བ་གསུམ་གྱི་ནང་ནས་ད་འགན་ཡོད་མཁན་འདི་མི་ད་ཁྲིམས་ལུགས་འདི་ཁྲིམས་ཁང་འདི་ཁོ་གནད་དོན་གནས་བབ་ལོགས་ཀ་ཅིག་ཆགས་བསྡད་ཡོད་རེད། ད་གཙོ་བོ་འཛིན་སྐྱོང་དང་གྲོས་ཚོགས་ཆགས་བསྡད་དུས་ཙམ་པ་ཅིག་འཛིན་སྐྱོང་དང་གྲོས་ཚོགས་ངོས་ནས་ཅིག་གི་བོད་མིའི་རྡོག་རྩ་གཅིག་སྒྲིལ་གྱི་རང་བཞིན་བརྟན་པོ་གནས་ཡག་དང་སྲ་བརྟན་གནས་ཡག་དང་ཅིག་ཕྱི་ལོགས་ཀྱི་འདི་འདྲའི་སིམ་འཛུལ་ལ་སོགས་པ་སིམ་འཛུལ་འོག་གི་ཤུགས་རྐྱེན་ལ་མ་འགྲོ་ཡག་ག་རེ་ག་རེ་གནང་ཡག་ཡོད་རེད། གཙོ་བོ་འདི་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ང་ཚོ་བོད་པ་ཚང་མ་ལོག་ལ་གོ་སྐོན་སློབ་གསོ་བྱེད་ཡག་འདི་གལ་ཆེན་པོ་ཞེ་དྲག་རེད། གཙོ་བོ་འདི་ང་རང་ཚོ་མི་རེ་ངོ་རེ་གི་དགོངས་པ་བཞེས་ཡག་རེད། དེ་འདྲའི་གི་སིམ་འཛུལ་ག་ནས་ཡོང་གི་འདུག་ག་འདྲས་བྱེད་ཀྱི་འདུག་ད་ལྟ་དེ་སྤྱི་ཚོགས་གཏོར་བཤིག་བཏང་ཡག་གི་ལས་འགན་ཡོད་དེ་མཁན་འདི་གས་འདི། ཁོང་ཚོ་འདི་གས་ལ་ལས་འགན་སྤྲད་སོང་། ངས་ལས་འགན་དེ་སྒྲུབ་ཀྱི་ཡོད་ད་གསུང་གི་མ་རེད། ང་རང་ཚོ་མངོན་མེད་ཀྱི་ཐོག་ནས་ཨ་ནི་སྤྱི་ཚོགས་ནང་འཛུལ་ཡོང་གི་ཡོད། འཛུལ་ཡོང་གི་རེད། འཛུལ་ཡོད་རེད། དེ་རེད་ཙང་འདི་ཚོའི་རིགས་འདི་ང་རང་ཚོས་ར་འཕྲོད་པ་དང་ངོ་ཤེས་པ་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ང་ཚོས་གང་ཅི་མི་རེ་ངོ་རེ་གི་ཐོག་ནས་བསམ་བློ་བཏང་དགོས་ཅིག་འདི་གས་དེ་ཅིག་བཙན་བྱོལ་སྤྱི་ཚོགས་གཏོར་བཤིག་བཏང་ཡ་ལ་ཅིག་མཚོན་ཆ་འཁྱེར་ནས་གཏོར་བཤིག་བཏང་གི་མ་རེད། མཁས་པོ་སྙན་པོ་བཤད་ནས། ཤ་ཚ་དང་ཞེན་ཁོག་ཞེ་པོ་ཅིག་ཡོད་མདོག་མདོག་བྱས་ནས་འགལ་ཟླ་ག་པར་འདུག་ང་ཚོ་སྤྱི་ཚོགས་འདིའི་ནང་ལ་ཆོལ་ཁའི་འགལ་ཟླ་ག་པར་འདུག་ཆོས་ལུགས་འགལ་ཟླ་ག་པར་འདུག་ཁྱིམ་ཚང་འགལ་ཟླ་ག་པར་འདུག་དེ་མ་ཡིན་པའི་ལུང་ཚན་འགལ་ཟླ་ག་པར་འདུག་འགལ་ཟླ་གང་དང་གང་ཡོད་པ་འདིའི་ནང་ལ་སིམ་འཛུལ་བྱས་ནས་ཨ་ནི་ཤ་ཚ་ཆེ་མདོག་ཁ་པོའི་ཐོག་ནས་ཨ་ནི་གཏོར་བཤིག་བཏང་གི་རེད་བསམ་གྱི་འདུག་ད་ངས་ཚོད་དཔག་བྱས་པ་ཡིན་ན། དེ་རེད་ཙང་འདི་ཚོ་ཚང་མའི་ཐོག་ལ་ང་ཚོ་ཐུགས་སྣང་གནང་བའི་ཐོག་ནས་གཟབ་གཟབ་བྱེད་དགོས་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་ལགས་ལགས་སོ། ད་ལྟ་གོང་ལ་བཀའ་མོལ་ཞུ་ཡུལ་འདི་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་པད་མ་འབྱུང་གནས་མཆོག་ཡིན། ཨ་ནི་བཀའ་མོལ་ཞུ་ཡུལ་འདི་ལ་ཊ་ཝི་ཡའི་ཨ་ནི་རྒྱལ་ས་རི་ག་ནས་སི་ཀའིབ་དྲ་ལམ་ཐོག་ནས་བཀའ་མོལ་ཞུ་བ་ཡིན། སྐུ་ངོ་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་།